ཁྱོན་ནས། ཀླུ་གཉན་བྲང་གསུམ་འཇིག་རྟེན་པའི་ལྷ་ལ་བརྟེན་བསྡད་མཁན་དེ་འདྲས་ཡོང་གི་འདུག་ཟེར་ཅིག་དེ་འདྲས་གསུངས་འདུག་བ། ཨ་ནི་གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་རྭ་སྒྲེང་སྐུ་ཕྲེང་དང་པོ་དེ་ཁོང་གི་རྣམ་ཐར་ནང་ལ་ཡ། ཨ་ནི་ཁོང་ཡི་གེ་དགའ་ལྡན་ཁྲི་པ་ལ་ཡ་ཕེབས་པའི་སྐབས་ལ་ཡ་ཡི་དགའ་ལྡན་ནང་ལ་འཇིག་རྟེན་པའི་དྲེགས་པ་བསྟེན་མཁན་ཞིག་འདུག་དྲེགས་པ་དེ་སུ་ཡིན་མིན་གསལ་པོ་གང་མི་འདུག་དེ་ཨ་ནི་བསྟེན་གསོལ་བྱས་མ་ཆོག་པ་བཟོས་པ་ནང་བྱས། ཨ་ནི་དེའི་ལྷ་རྡོ་རྟེན་མཁར་ཞིག་ཡོད་པ་འདྲ། དེ་ཡང་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་གཙང་མ་བཟོས་པ་ཡིན། ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་ནང་འདི་འདུག་ག་ད་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཨ་ནི་ག་ཟུག་རེད། དེ་འདྲས་གནང་བ་རེད་ཟེར་ཡ་ཅིག་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་བཞག་པ་ལྷ་ས་པར་ཁང་ལྷ་ས་པར་མ་འདི་དང་སྐུ་འབུམ་འདི་བཀྲ་ཤིས་ཀྱི་པར་མ་གཉིས་ཆར་ནང་ལོགས་ལ་ཡ་རྒྱལ་པོ་དོལ་རྒྱལ་ཟེར་དེ་ཐོན་ཡོང་གི། དྲེགས་པ་ངོས་འཛིན་ཡིན་དུས་ཙང་ནས་དོལ་རྒྱལ་ཟེར་འདུག་ཨ་མདོ་པར་མ་དེ་ད་ན་རོ་དོ་ས་དོད་བརྒྱབ་ཤག་ཞོལ་པར་མ་དེ་ད་ན་རོ་དོ་ལ་དོད་བརྒྱབ་ཤག་ལ་དང་སའི་ཁྱད་པར་ཞིག་མ་གཏོགས་དོལ་རྒྱལ་རང་བཀོད་ཤག་བྱས་ཙང་ཀ་དགེ་ལུགས་ཀྱི་བླ་མ་དངོས་གནས་དྲང་གནས་ཀྱི་དཔེ་བསྟན་པའི་གཙུག་རྒྱན་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་ཀྱིས་མུ་མཐུད་ནས་དམ་དྲག་མཛད་འདུག་ག་ཨ་ནི་དུས་ཕྱིས་སུ། ཁང་གསར་རྡོ་རྗེ་འཆང་། སྒོ་མང་ཁང་གསར་རྡོ་རྗེ་འཆང་བླ་མ་བསམ་གྱིས་མི་ཁྱབ་པ་རེད། དེའི་ཚེ་དེའི་དུས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་ཁང་གསར་རྡོ་རྗེ་འཆང་རྣམ་པ་གཉིས་དཔེ་བླ་མ་གཙོ་བོར་ཆགས་བསྡད་ཡོད། དབུས་གཙང་ཁུལ་ལ་ད་དབུས་ཁུལ་ལ། ཁང་གསར་རིན་པོ་ཆེ་གིས་བཞུགས་སྒར་ཏོག་ཙམ་ཐུགས་ཡངས་གནང་གི་ཟེར་ནས་མཁན་རིན་པོ་ཆེ་འབྲས་སྤུངས་ཁྲི་པ་བསྟན་པ་བསྟན་འཛིན་ལགས་ཀྱིས་ང་གསུངས་སོང་། བྱས་ནས་ཁང་གསར་རྡོ་རྗེ་འཆང་གིས་ད་དོལ་རྒྱལ་ཅིག་ཤུགས་ལྡན། རྒྱལ་པོ་ཤུགས་ལྡན་འདི་བསྟེན་གསོལ་བྱས་དར་སོ་དགའ་རོགས་ཆགས་ཡོང་གི་ད་དེ་ཏོག་ཙམ་དེ་རྟེན་འབྲེལ་འཆུག་ཡག་གི་ཉེན་ཁ་ཡོད་འདུག་དེ་ཡག་པོ་མི་འདུག་ཟེར་ནས་ཁང་གསར་རྡོ་རྗེ་འཆང་གིས་སྐབས་དེ་ཁང་གསར་རྡོ་རྗེ་འཆང་ཐུགས་མཉེས་པོ་གནང་མཁན་གྱི་དྲུང་ཡིག་ཆེན་མོ་གཅིག་ལ་ཡང་བཀའ་གནང་པ་རེད་ཟེར་ནས་བསྟན་པ་བསྟན་འཛིན་ལགས་ང་གསུངས་སོང་། འགོ་སྟོད་ང་དེ་གཅིག་གོ་སོང་། བཞུགས་སྒར་རིན་པོ་ཆེ་སྐུ་མདུན་ནས་ངས་དེ་ལྕང་སྐྱའི་ལྟ་མགུར་གྱི་ཁྲིད་ཡིག་མཛད་བཞག་པ་འདི་གིས་ངས་བཤད་ལུང་ཞུས་པ་ཡིན། ཡང་དེ་དུས་ངས་བསྐྱར་དུ་ཅིག་ཞུས་པ་ཡིན། སྔས་མ་རིན་པོ་ཆེ་གིས་དེ་འདྲ་གསུངས་ཞིག་དྲན་གྱི་དེ་རེད་པ་ཞུས་པས་ནི་ད་ག་རང་ཡིན་གསུངས་རེད། བྱས་ནས་འོ་ད་ཁང་གསར་རྡོ་རྗེ་འཆང་གིས་ཐེ་ཚོམ་ཞིག་གནང་གི་ཡོད་པའི་བཟོ་ཞིག་འདུག་གླིང་རིན་པོ་ཆེ་གིས་ཐེ་ཚོམ་ཞིག་གནང་གི་འདུག་ཅག་དེ་འདྲ་ཞིག་རེད། ངས་དེ་མཚམས་གཙང་མ་བཞག་དུས་ཙང་ནས་ཡོངས་འཛིན་རྣམ་པ་གཉིས་ཆར་ལ་བཞུགས་ཡོད་རེད། ཨེ་ནི་གླིང་རིན་པོ་ཆེ་ད་ག་སོག་རེད་དེ་དགོངས་ཡངས་ཡོད་ཡོད་པ་རེད། ད་དེ་ཁྲི་བྱང་རིན་པོ་ཆེ་མི་ཐུན་མོང་མ་ཡིན་པ་བསྟན་པ་གནང་གི་ཡོད་པ་ཡིན་དུས་ཙང་ནས་ཁྲི་བྱང་རིན་པོ་ཆེ་ངས་དེ་ཞིབ་ཕྲ་ཞུས་པ་ཡིན། ད་བརྟག་དཔྱད་འདུག་བྱས་པ་ཡིན། རིམ་པར་ཏུག་ཏུག་ཏུག་བྱས་ནས་བརྟག་དཔྱད་བྱས་པ་ཡིན། ཨ་ད་དེ་འདྲ་ཞིག་བབས་སོང་། ཅེས་ཞུས་པ་ཡིན། སྐྱབས་རྗེ་རིན་པོ་ཆེ་བཀའ་གནང་ལ་འོ་ད་བརྟག་དཔྱད་བྱས་དེ་ཡིན་དེ་བས་དེ་བབ་བརླིང་བརྟན་གསུམ་ཞེ་དྲག་ཡག་པོ་བྱུང་ཤག་ད་དེ་བསླུ་བ་ཁྱོན་ནས་ཡོད་མ་རེད། ད་དེ་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད། ཞེ་དྲག་ཡག་པོ་བྱུང་ཤག་ཟེར་ནས་ང་དབུགས་དབྱུང་གནང་བྱས་འདུག་སེ་ཡིན་མ་གཏོགས་སྐྱབས་རྗེ་རིན་པོ་ཆེའི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ངས་གོ་སྐབས་བཙལ་བྱས་འགྱུར་བ་བཏང་པ་དེ་འདྲ་རྩ་བ་ནས་མ་རེད་ད། ཁྱེད་རང་ཚོ་ཤེས་སོང་ཨ། ཡིག་ཆ་ཁ་ཤས་དེ་འདྲ་ཐོན་ཤག་ཡོངས་འཛིན་རྣམ་པ་གཉིས་དགོངས་པ་རྫོགས་པའི་རྗེས་ལ་ཨེ་ནི་ངས་ཅིག་རྙིང་མ་ལ་བོད་ཀྱི་ངོ་བསུས་བྱས་ཨེ་ནི་རྒྱལ་པོ་ཤུགས་ལྡན་དམ་དྲག་བྱས་པ་རེད། དེ་འདྲ་བཀོད་ཤག་རྩ་བ་ཉིད་ནས་མ་རེད་ད། ས་དེ་འདྲ་ཡིན་དུས། དེ་ཡང་ངས་ས་དེ་འདྲ་ཡིན་དུས་གོང་ས་སྐུ་ཕྲེང་གོང་མ་དེ་ཚོ་དང་དམ་ཚིག་བསྲེ་ལྷད་ཡོད་བསྡད་པ་ཞིག་ཡིན་དུས། ཨེ་ནི་རྒྱལ་པོ་དོལ་རྒྱལ་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། བསྟེན་པ་ཡིན་ན་ངའི་རྩ་ནས་བཀའ་ཆོས་ཞུ་ཡག་བཟོ་རོགས། སྡོམ་པ་ཞུ་ཡག་བཟོ་འདྲ་བྱས་ན་ཁྱོན་ནས་འགྲིག་གི་མ་རེད་ད། ཤེས་སོང་ཨ། ཨེ་ནི་དམ་ཚིག་ཉམས་འགྲོ་གི་རེད། དམ་ཚིག་ཉམས་ན་ཁྱེད་རང་ཚོ་ལ་ཕན་གྱི་མ་རེད། ང་ལ་གནོད་ཀྱི་རེད། དམ་ཉམས། ད་འབྲུག་པ་ཀུན་ལེགས་གསུང་ཡག་དེ། དབང་བསྐུར་མང་པོ་བསྐུར་ལགས་སམ། དམ་ཉམས་ས་སྟེང་བཀང་ལགས་སམ་ཟེར་ཡག་དེ་ཆགས་ཡག་གི་ཨེ་ནི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་དུས་དེ། ངས་དེ་རིང་དེ་ཁྱེད་རང་ཚོ་ལ་ངས་དེ་གསལ་པོ་ཞིག་ཅིག་ལབ་ན་བསམ་དྲན་བྱུང་། དེ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་རྒྱ་གར་ནང་ལ་ད་སྤྱི་ཡོངས་ཀྱི་ད་གདན་ས་གསུམ་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་དེའི་དེ། ཚང་མ་ལོག་ཅིག་དངོས་གནས་ད་ངས་ཅིག་བརྟག་དཔྱད་རིམ་པ་བྱས་ནས་ཐག་གཅོད་བྱེད་ཤེས་པ་དེ་རྒྱུ་མཚན་མཐོང་བྱས་ད་ག་རང་སྒང་ལ་ཡ་ཤར་བསྐྱོད་བྱེད་མཁན་ད་ཆགས་བསྡད་ཡོད་རེད། ད་ཉུང་ཤས་ཅིག་གིས་ཤེས་བཞིན་དུ་ཁྱད་གསོད།